ཧོབ་ལྟ་གི། འདི་ང་ཚོ་མང་ཆེ་གི་ངོ་ཁྲིད་དང་དམིགས་བསལ་ཕྱི་རྒྱལ་དེ་ཚོ་ཡིན་པ་ན་ཐུག་པ་དང་མོག་མོག་དེ་འདྲ་རེད་ཟེར། ད་འདི་རེད་ལབ་དུས་ཁོ་རང་ཚོ་དེ་ཟེར་ཡང་ཡ་མཚན་ཞིག་འདི་ད་རྩམ་པ་རེད། འདི་རྩམ་པ་རྩམ་པ་རྩམ་ཐག་རེད། རྩམ་པ་རྩམ་ཐག་རེད། འོ་འདི་འདི་རེད། ཨོ་ཡིན། ང་རང་ཚོ་གཞིས་ཆགས་ཁག་དེ་བ་ལ་ཁོར་ཡུག་ཕྱིན་ཆད་ནས་དུས་ཚོད་མང་པོ་ཅིག་གཏོང་ཞལ་འདེབས་སློང་པ་དེ་འདྲ་རེད། ཚང་མ་འདི་ཡིན་ཏེ། ཚང་མ་ཞལ་འདེབས་ཡིན། ང་ཚོ་རེད། རང་ཚོའི་ཚང་མ་ཡིན་པའི་ཐེབས་རེད། ང་ཚོ་བོད་ཀྱི་ཀྲམ་ཀ་རེད། རེད་རེད་རེད། དངོས་གནས་བྱས་ན། འདུག་འདུག་འདི་ག་ཚོད་རེད་ཟེར། 50་རེད་འདུག་ལ། འདི་ཀྲམ་50། འདི་50་འདི་20་སྲང་། འདི་སྲང་ཉི་ལྔ། ད་ག་རང་རེད། ད་ག་རང་རེད། ང་ཚོ་བོད་ལ་ཡོད་དུས་དེ་གས་ཡོད་རེད། ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ནས་བྱས་དགོངས་ཏེ། ལྔ་པའི་17་ཉིན་མོ་གར་སོང་ཆ་མེད་བྱས་པའི་ལོ་དེར་པ། ཟླ་བ་གཅིག་རིང་ང་ཚོ་བདུན་ཕྲག་རྟག་པར་བདུན་ཕྲག་རྟག་པར་གཟའ་ལྷག་པ་དང་པ་སངས་ལ་གསུང་བཤད་པ་དང་ནི་བརྙན་ཐུང་དང་བརྙན་ཐུང་ཟེར་གྱི་འདུག་ང་ཚོ་དངོས་བྱུང་གློག་བརྙན་དེ་གོ་སྒྲིག་ཞུ་ཡས་ཅིག་རེད། ཚན་པ་བདུན་པ་དེ་བཙན་བྱོལ་ཚན་པ་ཆགས་ཀྱི་འདུག་བཙན་བྱོལ་ནང་ང་ཚོ་སྒྲིག་འཛུགས་དང་སློབ་གྲྭ་དང་ཅིག་ང་ཚོ་གཞིས་ཆགས་ཚོ་འདྲ་འཕེལ་རིམ་འགྲོ་འདི་སྦོག་ས་སྦོག་ས་གི་ཁོ་རེད། འདི་འཛིན་ཁོང་ང་ཚོ་བསྟན་ས་རེད། རེད་རེད་རེད། སྐུ་ཞབས་སུ་ཕེབས་ཅིག་ལགས་ལགས། སྦོག་ས་ཆོས་སྒར། གཟིགས་དང་རྒྱལ་བ་བཀའ་དྲིན་ཆེ་གནང་ཅིག་ལགས། སློབ་གྲྭ་ག་ག་ས་ཆ་སིག་སིག་རེད། ཁོང་ཚོ་ད་དེ་རིང་གི་དུས་ཐུང་འགྲེམས་སྟོན་དེ་སྐོར་ལ་ངོ་སྤྲོད་ཏོག་ཙམ་ཞུ་བ་ཡིན་ན། ད་ང་ཚོའི་དུས་ཐུང་འགྲེམས་སྟོན་དེ་གཙོ་བོ་དེ་ད་ཁོང་ང་ཚོ་1951་ནས་བྱས་ནས་ད་ལྟ་བར་དུ་བསྡད་བཞིན་པའི་གི་དཔའ་མོ་དང་ཨ་ནི་བུད་མེད་གྲགས་ཅན་དེ་ཚོ་གི་སྒང་ལ་ངོ་སྤྲོད་བྱས་ཡོད། 1951་ཕྱི་ཟླ་3་པའི་ཚེས་12་ཉིན་བཞག་ནས་ང་ཚོ་གི་སྒེར་ལངས་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད། གཞིས་བྱེས་གཉིས་ལ་བྱུང་ཡོད། དེ་ཚོ་གི་ང་ཚོ་ད་གླུ་གར་ཚབ་མཚོན་བྱེད་དགོས། སོང་ཙང་རྒྱ་ནག་ཚེ་རིང་བ་རེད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 ། དེ་དུས་ང་བཏང་ཡོད་མ་རེད། ང་དེ་དུས་བུད་མེད་ཚོ་ལ་ཚོགས་གཙོ་ཡིན། དེང་དུས་ཀྱི་བུད་མེད་དེ་འདྲའི་མང་པོ་ཞིག་ཡོད། ཨ་ཏོ། རྣམ་སྐྱིད་ལགས་བྱས། རྣམ་སྐྱིད་ལགས་རོ་དེ། བྱས། ཡ། ལགས་ལགས། གཙོ་བོ་དང་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་མཁན་པོ་གསུངས་འདུག་དེ་རེད། ད་ཅིག་བུད་མེད་ལ་སྙིང་རྗེ་དང་བྱམས་བརྩེ་རང་བཞིན་ལྡན་པ་ཆགས་ཀྱི་ཡོད་རེད། དེའི་དབུ་ཅིག་ལ་ཨིན་ཇི་དང་གཞིས་རྩེ་ནོར་གཡང་སྡེ་པ་ཁོ་རང་ཚོ་ཅིག་གི་1960་ནང་ལ་རེ་ལི་ལྕགས་ཟམ་ལ་ནོར་གཡང་སྡེ་པ་བྱས་བྱས་རྒྱ་མིས་ཀྱི་ཁོང་ཚོ་སྲིད་དོན་ཁོ་རང་སྐར་མ་45་ལྷག་ཅིག་བཀག་ལས་ཅིག་ཁོ་རང་བྱས་དེ་དེ་བཞིན་དུ་བོད་ནང་ལོགས་ལ་ནི་བོད་མེ་ལྕེ་བཏང་བྱས་ཅིག་གི་མི་རབས་སུ་སོང་ལ། དེ་མེ་ལྕེ་བཏང་རྒྱུ་བུད་མེད་ཧ་ལམ་27་ཙམ་ཞིག་དེ་ནང་ནས་24་ཙམ། ཁོང་ངས་ཀྱང་བཤད་ཚུལ་འདི་རྒྱ་མི་གཞུང་ཚབ་ནང་ཕེབས་བཞུགས་གནང་། དེ་ནས་ང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྲིམས་དང་ལུགས་སྲོལ་བརྒྱུད་བྱས་དེ་ནས་ང་ཚོ་བུད་མེད་ཀྱི་ནུས་སྟོབས་ཟིལ་པ་ཁྲིད་པའི་རིགས་ལ་བསྐྱངས་ཏེ་ཆོག་ཆོས་དང་བཅས་ནས་ང་ཚོ་སློབ་ཕྲུག་ཕོ་མོ་དབྱེ་བ་མེད་པར་སློབ་གྲྭ་ནང་ཚུད་ཡོད། དེ་ཡིན་ན་ང་ཚོ་བསམ་བློ་ཞིག་ཐག་མེད་ཅིག་འདི་རུ་ཅིག་གལ་ཆེན་པོ་ཞེ་པོ་ཆགས་འདུག་ལ། དེ་ནས་ང་ཚོ་63་ལ་བཅའ་ཁྲིམས་ནང་ལོགས་ལ་ཕོ་མོ་དབྱེ་བ་མེད་པར་བུད་མེད་ཀྱི་ད་ལྟ་ང་ཚོ་སྤྱི་འཐུས། ཆུང་ཆུང་རེད་འདུག་ཨ་ནི་ང་ཁོང་གིས་རང་གི་མི་འཚོ་བ་ཞིག་ཧ་ལམ་མ་མ་རེད་ཞིག་ཧ་ལམ་རེད་ཅེས། ཨ་ནི་ཕལ་ཆེར་ལོ་སྟོབས་ཆེན་པོ་ཡོད་རེད། ཁོ་ཚོ་ད་རྡ་རམ་ས་ལ་བྱེད་དུས་རེད་འདུག་བ། སོ་ཀ་ཤི་མ་རེད། སོ་ཀ་ཤི་མ་རེད། ཁོ་ཚོ་ང་འདུག་བ། ཀ་ཤི་མིར་ཀོ་ཊེཇ་ཡིན། ང་སོ་ཀ་ཤི་མ་རེད། ཁོ་ན་ཆུ་ཡོད།